ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་བྱས་ནས་ད་ལོ་བོད་ཀྱི་ལོ་གསར་ཚེས་1་ཉིན་ཏེ་ཟླ་བ་2་པའི་ཚེས་22་ཉིན་ནས་འགོ་འཛུགས་བྱས་ནས། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་བོད་མི་གསུམ་གྱིས་མཉམ་འབྲེལ་རྒྱལ་ཚོགས་ལ་བོད་ནང་གི་ད་ལྟ་གི་གནས་སྟངས་ཛ་དྲག་ཅན་དེ་ལ་རྒྱུས་ལོན་གྱི་ཆེད་དུ་ཞིབ་འཇུག་ཚོགས་ཆུང་འཕྲལ་དུ་བོད་ནང་ང་གཏོང་དགོས་པ་སོགས་ཀྱི་དགོས་འདུན་དོན་ཚན་ལྔ་བཏོན་ཏེ་བཏང་ནས་དུས་ངེས་མེད་རིང་ལ་ཟས་བཅད་ངོ་རྒོལ་བྱས་ཡོད་པ་རེད། ད་ཐེངས་ཀྱི་ཟས་བཅད་ངོ་རྒོལ་ཁྲོད་ཞུགས་མཁན་བོད་མི་གསུམ་ནི། ཨ་མདོ་མགོ་ལོག་རྭ་རྒྱ་དགོན་པའི་དགོན་བདག་ཤིང་བཟའ་རིན་པོ་ཆེ་དང་། ཨ་མི་རི་ཀའི་ནང་གཏན་སྡོད་བྱེད་མཁན་རྡོ་རྗེ་རྒྱལ་པོ་ལགས། ཡང་རྒྱ་གར་ཧ་བ་པོ་ས་གནས་ནས་ཡིན་པའི་ཡེ་ཤེས་བསྟན་འཛིན་བཅས་རེད། ཁོང་གསུམ་གྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་ཟས་བཅད་ངོ་རྒོལ་བྱས་ནས་ཉིན་གྲངས་30་འགོར་བའི་ཉིན་མོ་སྟེ། ཟླ་བ་3་པའི་ཚེས་23་ཉིན། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གི་སྐུ་ཚབ་ངོ་མ་ཟས་བཅད་ངོ་རྒོལ་བྱེད་མཁན་ཚོ་ལ་མཇལ་འཕྲད་གནང་བསྡད་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ད་ཁོང་རྣམ་པའི་དགོས་འདུན་དེ་སྒྲུབ་ཐུབ་རྒྱུ་ལ་འབད་བརྩོན་བྱེད་རྒྱུ་ཟེར་ནས་ཁས་ལེན་བྱས་པའི་རྗེས་སུ་ད་ཐེངས་ཀྱི་ཟས་བཅད་ངོ་རྒོལ་འདི་མཚམས་འཇོག་བྱས་ཡོད་པ་རེད། ད་དེ་ཡང་ད་ཐེངས་ཀྱི་ཟས་བཅད་ངོ་རྒོལ་འདིའི་ནང་དངོས་སུ་ཞུགས་མཁན་ཤིང་བཟའ་རིན་པོ་ཆེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནང་ཕེབས་ནས་ང་བཅར་འདྲིའི་གོ་སྐབས་གནང་ལ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། རིན་པོ་ཆེ། ད་ཟས་བཅད་ངོ་རྒོལ་ཉི་མ་30་གི་རིང་གནང་ནི་རེད། དེ་ནས་ཟས་བཅད་ངོ་རྒོལ་མཚམས་བཞག་ཡ་དུས་ཚོད་ཧོན་གི་འགོར་མེད་གི། ད་ཉི་མ་30་གི་རིང་ཅིག་ཟ་མ་མ་ཟོས་དེ་འདྲའི་གི་སྐུ་གཟུགས་གི་དཀའ་ངལ་མང་ཡོད་ཀྱི་རེད། དེང་སང་སྐུ་གཟུགས་གི་གནས་སྟངས་ཆི་མོ་ཡིན། སྐུ་གཟུགས་བདེ་བོ་ཡིན་ན། རེད་རེད། ད་ད་ལྟ་གཟུགས་པོ་གི་གནས་སྟངས་དེ་ད་ཅིག་སྤྱིར་བཏང་གི་ཆ་ནས་ཡིན་གྱི་ན་ཅིག་ཡག་པོ་འདྲ་ཆགས་ཡོད་གི། ད་ཡིན་ན་ཡང་ཅིག་ཡར་མར་ཙིག་གེ་ཟིག་སྐར་མ་5་6་དེ་མོ་དེ་རྐང་པ་བརྒྱབ་ཡི་ཙིག་འགྲོ་གི་ན་རེ་དེ་མོ་ཡིན་ན་ཐང་ཆད་ལས་དབུགས་སོགས་དེ་གི་ཅིག་འགྲོ་མ་ཐུབ་པའི་དཀའ་ངལ་ན་འགྲོ། ད་དེ་མ་གཏོགས་ཅིག་གཟུགས་པོ་ནང་ནས་ན་རྒྱུ་ན་རེ་དེ་མོ་ད་ད་ཅང་མེད་གི། རེད་རེད། ད་འདས་པའི་ཉི་མ་ཁ་ཤས་རིང་ཟས་བཅད་ངོ་རྒོལ་མཚམས་བཞག་ནོ་གི་རྗེས་ནས་ཅིག་ད་ཞལ་ལག་མཆོད་ཡ་ར་དེ་འདྲའི་སྒང་དཀའ་ངལ་ཡོད་གི། སྤྱིར་བཏང་ཧོར་ར་དེ་ནང་། ད་ཁ་ལག་ང་ཚོ་ད་ཅིག་མཁྲེགས་པོ་གི་རིགས་ཟེར་གོ་འདྲ་ལ། དེ་མོ་དེ་བ་རིགས་ཟ་གོ་ནི་མ་རེད། ད་ཅིག་ཤ་ཁུ་ན་འདྲ་ར་དེ་མོ་དེ་ར་དེ་ནི་ད་ཅིག་ཐུག་པ་ར་དེ་མོ་ཅིག་སླ་བོ་གི་རིགས་འཐུང་དེ་གོ་དེ་རིགས། ད་ཅིག་དམིགས་བསལ་གི་ཅིག་གྲོད་ཁོག་ན་ཡང་ཟུག་རྒྱག་རྒྱུ་ན་འདྲ་དེ་མོ་དེ་ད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 ཀའ་ངལ་མེད་གི། རེད་རེད་རེད། ད་རིན་པོ་ཆེ་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་དེ་དང་ཁྱེད་རང་ཚོའི་ཉིན་གསུམ་གི་ད་ཟས་བཅད་ངོ་རྒོལ་གྱི་ཉི་མ་30་ཐམ་པ་རེད། ཉི་མ་30་ཡིན་ན་དེའི་རིང་ང་ཟིག་རེད། དེ་ལ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་དགོས་འདུན་དོན་ཚན་ལྔ་བཏོན་ཡོད་ནི་རེད། དེ་ལ་རྒྱལ་ཚོགས་ཀྱི་ངོས་ནས་ད་དགོས་འདུན་དེ་ལ་ཡ་ལན་ཅིག་སྤྲད་ནས་ཁྱེད་རང་ཚོ་གི་ཟས་བཅད་ངོ་རྒོལ་དེ་མཚམས་བཞག་ནི་རེད། ད་ཁྱེད་རང་ཚོ་གི་རྒྱལ་ཚོགས་ཀྱི་དགོས་འདུན་ག་རེ་ག་རེ་བཏོན་ཡོད་ནི་རེད། དངོས་གནས་རྒྱལ་ཚོགས་ཀྱི་ལན་ག་རེ་འབྱོར་ཡོད་རེད། དེ་ཅིག་གསུངས་ར། ད་དགོས་འདུན་དེ་ད་ད་ལྟ་བར་དུ་ང་ཚོ་མང་པོ་ཕལ་ཆེར་མཁྱེན་བསྡད་ཡོད་རེད། ཨ་ནི་བོད་ནང་གི་གནས་སྟངས་ཀྱི་ད་ལྟའི་ཛ་དྲག་གི་གནས་སྟངས་དེ་མཚམས་འཇོག་བྱེད་ཡ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ཨ་ནི་གསར་འགོད་པ་བོད་ནང་གཏོང་དགོས་འདུག་ཟེར། ད་གཙོ་བོ་དེ་རེད། དེ་དང་མཉམ་དུ་ཨ་ནི་བོད་ནང་ལ་ད་ལྟ་ད་བཙོན་པ་མང་པོ་ཞེ་པོ་ཅིག་ཡོད་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་གཙོས་པའི་ཨ་ནི་བཙོན་པ་དེ་ཚོ་གློད་གྲོལ་གཏོང་དགོས་ཡ་དང་། ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་གསར་འགོད་པ་རང་དབང་གི་ད་གསར་འགོད་པ་དེ་འདྲའི་མང་པོ་ཅིག་བོད་ནང་ལ་གཏོང་གི་བཅུག་དགོས་འདུག་ཟེར། ད་དེ་འདྲའི་གི་དགོས་འདུན་དོན་ཚན་ལྔ་དེ་ང་ཚོ་བཏོན་རེད། ད་དགོས་འདུན་དོན་ཚན་ལྔ་བཏོན་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཁ་སང་ང་ཚོ་ཨ་ནི་འདི་སྤྱི་ཟླ་3་པའི་ཚེས་ད་ཉི་མ་30་འགོར་ནོ་ཚེས་22་ཉིན་དེ་ནི་ཁོ་རང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་གི་སྐུ་ཚབ་ཀྱིས། དེ་ནི་འགྲོ་བ་མིའི་ཐོབ་ཐང་གི་སྐུ་ཚབ་ཀྱིས་ཁོ་ཚོ་གི་ད་ང་ཚོ་མར་འཁོར་ཡོང་འདི་ལས་ཁྱེད་རང་ཚོ་ཟས་བཅད་ངོ་རྒོལ་མཚམས་འཇོག་བྱེད་རོགས་གྱིས། ཨ་ནི་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ཡིན་གྱི་ན་ད་བར་དུ་བོད་ནང་ལ་ཨ་ནི་འདི་གི་འདི་ལས་བོད་ནང་སུ་རྒྱ་ནག་དང་མཉམ་དུ་ཨ་ནི་ཐད་ཀར་གི་འབྲེལ་བ་ཐེངས་མ་ལྔ་ཟིག་ག་བྱས་ཡིན། ད་མུ་མཐུད་ནས་ང་ཚོ་རྟོག་ཞིབ་ཚོགས་ཆུང་བཏང་ཡ་དེ་ལ་ཤུགས་རྒྱག་གི་ཡིན། དེ་ཅི་དེ་ཁྱེད་རང་ཚོ་མཚམས་འཇོག་བྱེད་རོགས་གྱིས་ཟེར། ད་དེའི་ངོས་ནས་ཨ་ནི་ང་ཚོ་ད་ད་ལྟ་མཚམས་འཇོག་འདྲ་བོ་ཅིག་བྱས་གནས་སྐབས་རིང་ལ་ཕྱིར་འཐེན་རྒྱབ་རྒྱུ་ཟེར་གོ། རེད། ད་རྒྱལ་ཚོགས་ངོས་ནས་ཁ་ནས་ཙམ་མ་གཏོགས་ཡིག་ཐོག་ནས་ཁས་ལེན་ཅང་ཡོད་ནི་རེད། ད་ཡི་གེ་ཟིག་ང་ཚོ་སྤྲད་ཡོད་རེད། ཁ་སང་ཡི་གེ་ཟིག་སྤྲད་ལོ་སྤྲད་རེད། ད་ཡི་གེ་དེའི་ནང་ང་ད་ལྟ་ག་རེ་བྲིས་ཡོད་མེད་དང་དེ་ད་ང་ཚོ་ཧ་གི་ནས་ཟས་བཅད་ངོ་རྒོལ་ཚར་བ་དང་སྨན་ཁང་ནང་བ་སོང་ནི་རེད། སྨན་ཁང་ནང་ཉིན་ཅིག་ད་དེ་ནས་ད་ལྟ་ཛ་དྲག་གི་གནས་སྟངས་ཆགས་པ་རེད། དེ་ཅིག་དེ་ང་ཚོ་གི་ངོས་ནས་ད་ཅིག་ལྷོད་ལྷོད་ཅིག་ཐུག་ཡ་དང་དེ་འདྲའི་གོ་སྐབས་བྱུང་བ་མ་རེད། ད་ཡི་གེ་ནང་ང་ད་ལྟ་གསལ་བོ་ག་རེ་བྲིས་ཡོད་མེད་དང་དེ་ད་ལྟ་ང་ཚོ་ཤེས་ཡོད་མ་རེད། རེད་རེད་རེད། ད་རིན་པོ་ཆེ་འདི་ཁའི་ཟས་བཅད་ངོ་རྒོལ་གྱི་ཉི་མ་30་ཞལ་ལག་མ་བཞེས་ན་ད་རྒྱུན་རིང་ང་རེད་ཟེར་གི་ད་ཅིག་བཤད་ཡ་ནང་བཞིན་རེད། ད་ད་ཚང་གི་ཅིག་འདི་འདྲའི་གི་དཀའ་ལས་ཅིག་བསྐྱོན་ནས་ལས་འགུལ་ཅིག་སྤེལ་ནས་ལས་འགུལ་འདི་ལ་ཅིག་ནུས་པ་ཐོན་སོང་བསམ་པའི་ཅིག་གདེང་ཚོད་ཅིག་ཡོང་། ད་ང་རང་ངོས་ནས་ཡིན་ན་དེ་ཟིག་ད་ཐེངས་གི་ལས་འགུལ་འདི་ཡག་པོ་ཟིག་ཆགས་སོང་བསམ་པ་གི་སོ་སོ་ཡིན་གྱི་ན་ཅིག་ཆི་ཟིག་གོ་རེད། ད་ཅིག་ཡིད་ཆེས་ཟིག་ན་དེ་མོ་ཟིག་སྐྱེ་ཡོང་གི་འདུག་ད་གཙོ་བོ་དེ་ཅིག་ད་ལྟ་བར་དུ་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ན་ཡོང་བའི་ད་ལས་སྐད་འབོད་ལས་ཡག་གོ་ནི་རེད། ངོ་རྒོལ་ལས་ཡག་གོ་ནི་རེད། ཟས་བཅད་ངོ་རྒོལ་ལས་རབ་དང་རིམ་པ་མང་བོ་ཡིན་རེད། དེ་ཚོ་གི་ད་ཅིག་གྲུབ་འབྲས་ཚོ་བསགས་བཞག་པ་རེད། རེད། དེའི་སྒང་དེ་ལ་ད་ང་ཚོ་གི་འདི་ཟིག་ཅིག་ཡོང་དུས་ད་ད་ལྟ་བར་དུ་ང་ཚོ་གྲུབ་འབྲས་ད་མཉམ་འབྲེལ་རྒྱལ་ཚོགས་ ཆི་མོ་སྐམ་པོ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཀྱང་ལངས་གི་མ་རེད། མཉམ་འབྲེལ་རྒྱལ་ཚོགས་ཉན་གི་མ་རེད་ཟེར་ཡ་དེ་ད་འུ་ཆོའི་སྤྱི་ཚོགས་ནང་ནས་ཅིག་མཚམས་འཇོག་དགོས་ཡ་གི་དུས་ཚོད་ཙི་ག་ངས་ད་ཐེངས་གི་ཟས་བཅད་ངོ་རྒོལ་འདི་ད་ཅིག་གྲུབ་འབྲས་འདྲ་བོ་ཅིག་མཐོང་གི་ཡོད། དེ་ཆི་ཟིག་ག་ཟེར་ན་མཉམ་འབྲེལ་རྒྱལ་ཚོགས་གི་ད་ཉི་མ་20་འགོར་ནི་ཉིན་མོ་དེ་ལ་མཉམ་འབྲེལ་རྒྱལ་ཚོགས་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ཚོགས་གཞོན་དེ་ཁོ་རང་ང་ཚོ་རྩ་ལ་བཅར་ནས་ཨ་ནི་ང་ཚོ་ད་སྐད་ཆ་བཤད་དགོས་འདུག་ཟེར་ཡ་གི་གནས་ཚུལ་དེ་འདྲ་ཅིག་བྱུང་རེད། ཨ་ནི་འདིའི་རྗེས་ནས་ཁ་སང་མཐའ་མ་དེ་ལ་ཡིན་གྱི་ན་མཉམ་འབྲེལ་རྒྱལ་ཚོགས་གི་ཨ་ནི་དྲུང་ཆེ་ཁོ་རང་གི་སྐུ་ཚབ་ཀྱིས་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ད་ལྟ་གི་ད་དེ་སྡེ་ཚན་གི་སྐུ་ཚབ་ཀྱིས་ཁོ་ཚོ་གཉིས་དངོས་སུ་ད་ང་ཚོ་མར་ཡོང་དེ་བྱས་ཡ་དེ་ད་ང་ཚོ་ད་ལྟ་བར་དུ་འཐབ་རྩོད་ཀྱི་གྲུབ་འབྲས་ཆེན་པོ་ཅིག་རེད་དྲན་གི་ཡོད། དེ་བྱས་དུས་ད་ང་རང་ངོས་ནས་ཡིན་གྱི་ན་ད་ཐེངས་ཀྱི་འདི་ཨ་ནི་ཅིག་སོ་སོའི་ངོས་ནས་བོད་པ་སྤྱི་ཚོགས་ལ་ཅིག་ཞབས་ཕྱི་བྱས་ཟིན་ན་ར་འདྲ་གི་རེད། ད་ཅིག་འཐབ་རྩོད་ཀྱི་ནང་ལོགས་ལ་འཛུལ་ནས་ཨ་ནི་ཅིག་སོ་སོའི་ངོས་ནས་ཅིག་ཉི་མ་30་ཅིག་གི་རིང་དཀའ་ལས་རྒྱབ་རྒྱུའི་གྲུབ་འབྲས་ཅིག་བྱུང་སོང་དྲན་ནས་སོ་སོ་ཡིན་གྱི་ན་ཏོག་ཙམ་ཅིག་དགའ་བོ་འདྲ་ཟིག་བྱུང་སོང་། རེད། ད་རིན་པོ་ཆེ་ཡིན་ན་བླ་མ་ཆེན་པོ་རེད། ལྷག་པར་དུ་ཨ་མདོ་མགོ་ལོག་མཚོན་ན་བླ་མ་ཆེན་པོ་རེད། རིན་པོ་ཆེ་ཟས་བཅད་ངོ་རྒོལ་ལ་བཞུགས་ཡོད་པའི་སྐབས་དེ་བོད་ནང་ནས་ད་རིན་པོ་ཆེ་གི་ཅིག་སྐུ་གཟུགས་དང་འཕྲོད་བསྟེན་དེའི་སྒང་ལ་སེམས་ཁྲལ་ཡིན་ནི་ཡིན་ཟེར་མང་སོང་ནས་ཕྱིན་སོང་། ད་དེ་འདྲའི་ད་དེའི་སྒང་ལ་རིན་པོ་ཆེ་གི་སྐུ་གཟུགས་ཡག་པོ་འདུག་ད་ཁྱེད་རང་གི་བོད་ནང་གི་ཅིག་སོ་སོ་གི་ལྷ་སྡེ་དང་ཁྱོད་ལ་ཐུགས་ཁྲལ་བྱས་ཡོང་དེ་ཚོ་ཁྱོད་ཆི་ཟིག་གསུང་ག་ཡོད། རེད། ད་ཁ་སང་སྔོན་མ་ཁྱེད་ཆོ་ཕ་གི་ཡོང་ངེས་ད་རེས་རླུང་འཕྲིན་ཁང་ནས་ཐེངས་མ་མང་པོ་སྔོན་ནས་དྲི་བ་དྲིས་དེ་བྱས་རེད། ཆ་ཚང་གི་ཐུགས་རྗེ་ཆེ། ད་བོད་ནང་ནས་ཡིན་གྱི་ན་ར་ངའི་སྒང་ང་ཅིག་སོ་སོ་གི་ད་དངོས་གནས་ཅིག་སྐུ་ཕྲེང་རིམ་བྱོན་གི་འབྲེལ་བ་དང་དེ་འདྲའི་མཚོན་པའི་ད་ཅིག་མདོ་སྨད་གི་ཕྱོགས་གཅིག་པུ་མ་ཡིན་པའི་ད་སྐུ་གོང་མ་ཚོ་ཡིན་གྱི་ན་ཁམས་ཕྱོགས་དུ་བ་ར་འབྲེལ་བ་ཡོད་རེད། དེ་འདྲའི་ད་དེ་བོད་ནང་གཅིག་པུ་མ་རེད། ང་ཚོ་སེ་ར་དགོན་པ་ཡིན་གྱི་ན་ར་དངོས་གནས་སེ་ར་ཅིག་གི་མཁན་རིན་པོ་ཆེ་གཙོ་ཡི་དགེ་བསྐོས་ལགས་དང་ད་དེ་ཚོ་ཆ་ཚང་གི་ངོས་ནས་ཅིག་ཐུགས་ཁུར་ཆེན་པོ་གནང་གི་འདུག་ད་ཐེངས་ཞབས་བརྟན་སྒྲུབ་ཡ་དེ་ཅིག་ཡོད་རེད། དེ་ནས་ཡ་གི་ནས་ཀིརྟི་གྲྭ་ཚང་ཡིན་གྱི་ན་ར་དེ་གི་དེ་ལ་ཞབས་བརྟན་གནང་། རིན་པོ་ཆེ་ཡིན་གྱི་ན་ར་ད་དཔེ་ཐུགས་ཁུར་གནང་པོ་གནང་བ་རེད། ཆ་ཚང་ལ་ཨ་ནི་ང་ཚོ་ཐུགས་རྗེ་ཆེ་ཟེར། ད་ང་ཚོ་ཅིག་དངོས་གནས་དཀོན་མཆོག་ལ་གསོལ་བ་བཏབ་བྱིན་རླབས་ཟེར་ན་ར་འདྲ། ད་དེ་གི་དེ་ལ་ཅིག་ཆ་ཚང་གུ་གི་ད་ད་ཐེངས་ཅིག་གསོལ་འདེབས་དང་དེ་འདྲའི་ཞབས་བརྟན་མང་པོ་བསྒྲུབས་པ་རེད། དཀའ་ལས་མང་པོ་བརྒྱབ་པ་དེ་ལ་བརྟེན་ནས་ད་ང་ཡིན་གྱི་ན་ར་གཟུགས་པོ་དངོས་གནས་ཅིག་སྐྱོན་ཅང་མ་བྱུང་། དེ་གི་དེ་ལ་ཡག་པོ་བྱུང་བ་རེད། ཨ་ནི་ད་ང་ཆོ་འུ་ཆོའི་ད་ལྟ་གི་མ་འོངས་པའི་འཐབ་རྩོད་དེ་ལྗིད་ཁོག་ཚ་བོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཅིག་ཡིན་གྱི་ན་དགུང་ལོ་ཆེན་པོ་རེད། འདི་ཨ་ནི་འུ་ཆོའི་མི་ཐོག་འདིའི་སྒང་ནས་ཅིག་བོད་ནང་ཕེབས་ཀྱི་འཇུག་དགོས་ཡ་དེ་ང་རང་ཡིན་གྱི་ན་ཅིག་འགན་ཆེན་པོ་ཟིག་རེད་དྲན་ནས་འདིའི་སྒང་ལ་ཤུགས་རྒྱག་དགོས་དྲན་བསྡད་ཡོད་རེད། དེ་བྱས་ཏེ་ང་ཚོའི་འཐབ་རྩོད་དེ་མུ་མཐུད་ནས་འགྲོ་དགོས་རེད། དེ་ང་ཚོ་ཆ་ཚང་གི་མ་འོངས་པ་ཡིན་ན་འདི་གི་ད་དེ་ད་ཅིག་བླ་སློབ་ཀྱི་དམ་ཚིག་གཙང་མ་གི་སྒང་ནས་འགྲོ་ཐུབ་པ་ཡིན་ན་ཏན་ཏན་འུ་ཆོ་གྲུབ་འབྲས་ཟིག་བྱུང་གི་རེད་དྲན་གཅིག་པོ། ད་དེའི་སེམས་བློ་དེ་བོད་ནང་ཆ་ཚང་གུ་ད་ཅིག་ཐུགས་ཁུར་མ་གནང་བའི་སྒང་ནས་ང་ཚོ་ག་དུས་ན་དམ་ཚིག་གཙང་མ་ཟིག་སྒང་ཐུག་དགོས་ཟེར། རེད། ད་ལྟ་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི་ད་བོད་ཀྱི་འཐབ་རྩོད་འདི་ལྗིད་ཁོག་ཆེན་པོ་ཞིག་གི་སྒང་སླེབས་བསྡད་ཡོད་རེད། ལྗིད་ཁོག་ཙམ་མ་རེད། ཅིག་འཐབ་རྩོད་ཀྱི་བྱེད་ཐབས་དེ་ཡང་ད་རྣམ་པ་མ་འདྲ་བ་ཞིག་གི་ནང་སོང་བས། དེང་སང་ཡིན་ན་བོད་ཕྱི་ནང་གཉིས་སུ་ད་བོད་མི་30་ལྷག་གིས་རང་ལུས་མེར་སྲེག་བཏང་ངས་ཅིག་འཐབ་རྩོད་ཀྱི་ལས་འགུལ་འདི་འདྲ་ཅིག་སྤེལ་དང་སྤེལ་བཞིན་པ་རེད། ཨ་ནི་ཅིག་ད་རང་སྲོག་རང་ལུས་མེར་སྲེག་བཏང་ངས་འཐབ་རྩོད་ཀྱི་བྱེད་ཐབས་ཅིག་སྤེལ་གོ་ནོ་འདི་ལ་རིན་པོ་ཆེ་གི་དགོངས་ཚུལ་ག་རེ་ཡོད། རེད། ད་དེ་དངོས་གནས་ཀྱི་ད་ཅིག་སེམས་ནང་ལ་ང་ཚོ་གི་ཚིག་གིས་བརྗོད་མ་ཐུབ་ནས་ཆི་ཟིག་སྐོར་ད་ཅིག་སྐྱོ་སྣང་ཟིག་ར་དཀའ་ངལ་ཟིག་ནམ་རྒྱུན་ཡོང་འདུག་གི། ང་ཚོ་འདྲ་བོ་ཅིག་ཡིན་ན་ཉི་མ་30་ཐམ་པ་ཡ་ད་ཟས་བཅད་ངོ་རྒོལ་གྱིས་ད་ལས་སོ་སོ་གི་ཅིག་དཀའ་ལས་འདྲ་བོ་ཅིག་བརྒྱབ་རེད། དེའི་སྐབས་ཐུག་གི་ཆི་ཟིག་སྐོར་ད་ཅིག་དཀའ་ངལ་ལ་བལྟས་ཡོང་ན་བོད་ནང་ནས་སོ་སོ་གི་གཟུགས་པོ་སྒང་སྣུམ་ཞིག་ད་ལས་འདུག་ད་ལས་དཀའ་ངལ་རྒྱག་གོ་ནོ་སུག་གཟེར་དེ་ང་ཚོ་ད་ཅིག་བསམ་བློ་ཟུར་ཙམ་མ་འཁོར་འོང་ན་ར་ཅིག་མ་བཟོད་དུ་མོ་ཟེར། ད་འདི་ཚོ་གི་དེ་འདྲའི་གི་ཅིག་དཀའ་ངལ་རྒྱག་གོ་ནོ་ཆི་ཟིག་ག་རྒྱག་གོ་ནི་རེད། ད་ཁྱོད་དེའི་དྲི་བ་གཉིས་པ་དེ་གོ་དགོས་གི་རེད་དྲན་གི་འདུག་འདི་ཚོ་ཆ་ཚང་གི་ཅིག་ད་ངས་ད་ལྟ་གོང་ནས་ཞུས་ནོ་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་བོད་ནང་ཕེབས་དགོས་གི་ཡོད་ཟེར་ཡ་ད་གཙོ་བོ་གི་གཙོ་བོ་དེ་འདི་རེད། གོང་ས་སྐྱབས་མགོན་ཆེ་བོད་ནང་ཕེབས་དགོས་གི་ཡོད་ཟེར་ཁོང་ཆོས་འདི་འདྲའི་གི་ལས་གཏོང་ས་ཆི་ཟིག་བཏང་དགོས་གི་ནི་རེད། གོང་ས་སྐྱབས་མགོན་ཆེ་འུ་ཆོའི་རྩ་བའི་བླ་མ་ཅིག་དང་བོད་ཀྱི་ལོ་རྒྱུས་ཀྱི་བྱུང་རིམ་གྱི་ནང་ནས་སོ་སོ་གི་རྒྱལ་པོ་ཅིག་དང་སོ་སོ་ལ་རྒྱལ་ཁབ་ཀྱི་བདག་པོ་ཅིག་ཡོད། འདི་བ་སང་བོད་ནང་ཅིག་ཕེབས་ཐུབ་སོང་བ་ཡིན་ན་ང་ཆོ་བདེ་སྐྱིད་ཅིག་ཐོབ་གི་ཟེར། བོད་ཆ་ཚང་བདེ་སྐྱིད་ཅིག་ཐོབ་གི་ཟེར། ཁོང་ཆོའི་རེ་བ་དེ་མོ་ཟིག་གི་སྒང་ཡིན། ད་ང་འདྲ་བོ་ཅིག་གི་སྲོག་བཏང་བ་ཡིན་ན་བཏང་དགོས་ཡ་འདྲ་བོ་ཅིག་འདིས་ཨ་ནི་བོད་མི་མང་ཟེར་གི་ར་འཛམ་གླིང་ང་བདེ་སྐྱིད་ཅིག་བསྐྲུན་ཐུབ་ཀྱི་རེད་ཟེར། ད་དེ་མོ་གི་ཅིག་བསམ་བློ་ཟིག་གི་སྒང་ནས་ཁོང་ཆོ་ཆ་ཚང་གི་དཀའ་ལས་རྒྱག་གོ་འདྲ། ལགས་སོ། ད་དུས་ཚོད་ཧོང་གི་མེད་གི། སྤྱིར་བཏང་ན་དྲི་བ་མང་ང་ཟིག་འདྲི་རྒྱུ་ཡོད་གི་ར། ད་མཐའ་མ་དེ་རིན་པོ་ཆེ་ད་ཟས་བཅད་ངོ་རྒོལ་མཚམས་བཞག་ཅང་འགོར་ཡོད་ནི་མ་རེད། ད་ཨ་རིའི་ནང་གི་ལས་འཆར་དང་མཛད་འཆར་ཆི་ཟིག་ཆི་ཟིག་ཡོད། ད་ང་ཨ་རིའི་ནང་ལོགས་ལ་ད་ལྟ་དམིགས་བསལ་གི་ལས་རིམ་འདི་ཟེར་གྱི་ཅི་གར་མེད། ཁ་སང་ཡིན་གྱི་ན་ར་ཅིག་སོ་སོ་ཡིན་གྱི་ན་འདི་ཡོང་རེད་ར། ད་ཅིག་ཕ་ཡུལ་གཅིག་པ་གི་རྩ་ལ་ངལ་གསོ་ཟིག་རྒྱག་ཡིན། ད་ཅིག་གཟུགས་པོ་དེ་གསོ་རོགས་བར་དུ་ཨ་ནི་ཅིག་ལྷོད་ལྷོད་ཡིན་འདུག་དགོས་དྲན་སོང་། ཡིན་ནའང་ད་ད་ཐེངས་ཁྱེད་རང་ཚོ་གི་འདི་ཅིག་ཤོག་ཟིག་དང་རེད། ཡང་ད་ཅིག་མི་ཡོང་ཟིན་ན་ར་དེ་འདི་འུ་ཟིག་ར་མ་རེད། ད་དེ་གི་དེ་རང་ཡོང་ནི་མ་གཏོགས་དམིགས་བསལ་གི་འདི་ལས་རིམ་ཟེར་གྱི་ང་ད་ལྟ་ཆེ་གང་བསམ་བློ་མེད། ད་གཙོ་བོ་དེ་གཟུགས་པོ་ཅིག་གསོ་སྐྱོང་ཟིག་ཡག་པོ་ཆགས་ན་དྲན་ཏེ། ལགས་སོ། ཨ་ནི་གཟུགས་པོ་ཡག་པོ་ཡོང་ཡག་གི་རེ་བ་ཡོད། དེ་རིང་ཁང་གསར་རིན་པོ་ཆེ་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་དངོས་སུ་ཕེབས་བསྡད་དང་ང་བཅར་འདྲི་གི་གོ་སྐབས་གནང་བ་ལ་ངས་བསྐྱར་དུ་བཀའ་དྲིན་ཆེ་ཞུ་གི་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་ལ་བལྟས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། ལགས་སོ། ཐུགས་རྗེ་ཆེ། ད་ཡག་པོ་ཆགས་སོང་། ད་ལ་འདི།